ཨོ་ལགས་སོ། དེ་ནས་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་35པ་ཆོས་རྗེ་སྐལ་བཟང་ཕྱོགས་ལས་རྣམ་རྒྱལ་གྱི་སྐོར་ཨོ་གང་ཐུབ་ཞུ་གི་ཡིན། ད་དེ་གདན་རབས་གསོལ་འདེབས་བཀའ་དགོངས་ནང་ལ་རུ་གྲུབ་པའི་བརྟུལ་ཞུགས་མངའ་བའི་སྐལ་བཟང་རྗེ་ཟེར་ད་དེ་འདྲ་བཀོད་བཞག་ཡོད་རེད། ད་ཁོང་འཁྲུངས་པའི་ཡུལ་དེ་ཀོང་པོ་གི་ལུང་པ། ཨོ་དེ་ཀོང་པོའི་ལུང་པའི་ནང་ལོགས་ལ་དེ་ནས་ཏི་ཙེ་ཟེར་ད་ཁ་སྐད་ལ་པི་ཙེ་འདྲ་བོ་ཞུ་ས་དེ་ནང་ལ་འཁྲུངས་པ་རེད། ད་ཡབ་དེ་འགྲོ་འདུལ་གླིང་པ་གི་ད་སློབ་མ། གར་དབང་བསྟན་འཕེལ་ཉི་མ་ཟེར་གཏེར་སྟོན་ཅིག་ཡོད་རེད་པ། འོ་ད་དེ་གི་སྲས་སྤྲུལ་སྐུ་ཡེ་ཤེས་རྡོ་རྗེ་དང་ཡུམ་དེ་ནས་ལྕམ་ཆུང་དཔལ་འཛོམས་ཟེར་བ་གཉིས་ཀྱི་སྲས་སུ་དེ་ནས་རབ་བྱུང་14པའི་གི་ཤིང་བྱ་ལོར་འཁྲུངས་འདུག་ད་དེ་སྤྱི་ལོ་བྱས་ན་1825རེད་པ། འོ་ད་དེ་འདྲའི་སྐུ་འཁྲུངས་འདུག་ད་དེ་ནས་དུས་ཕྱིས་སུ་ད་བསྒྲིགས་བཞག་པའི་གི་གདན་རབས་ལོ་རྒྱུས་ནང་ལ་ཆུ་འབྲུག་ལོ་ཟེར་ད་གསུངས་བཞག་རེད། 1832སུ་འཁྲུངས་འདུག་ཟེར་བྲིས་པ་རེད། ད་དེ་གདན་སར་ཕེབས་པའི་ལོ་ཚིགས་དང་ནོར་སོང་རེད། ད་འདི་གཞན་ཤིང་ཁྲི་ནས་ད་འདི་ཙམ་ཅིག་ཡོད་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ཡོད་རེད་པ། རྒྱུ་མཚན་དགོས་རེད་པ། ད་རྒྱུ་མཚན་ཡོད་མ་རེད། ད་དེ་ནས་མཚན་ལ་དེ་ནས་པདྨའི་དབང་ཕྱུག་ཟེར་དེ་འདྲས་གསོལ་འདུག་ད་དེའི་སྐབས་སུ་སྒམ་པོ་གི་ཁྲི་ཐོག་ཀླུ་མཁར་15གཙོས་པའི་དེ་བླ་གྲྭ་དེ་ཚོ་དང་གི་ད་གཙོས་བྱས་ནས་དེ་ནས་གར་དབང་བསྟན་པའི་ཉི་མ་ལ་སོགས་པ་བོད་ཀྱི་བླ་ཆེན་ཁག་རེད། ཆོས་སྐྱོང་ཁག་རེད། དེ་འདྲས་ཀྱི་ད་ལུགས་སྲོལ་ནང་བཞིན་གྱི་བརྟག་དཔྱད་འདྲ་བོ་བྱེད་དུས་དེ་ནས་གཅིག་གྱུར་འདྲ་བོ་བྱུང་ནས་དེ་ནས་ཡང་སྲིད་འཁྲུལ་བྲལ་དུ་ངེས་པ་རྙེད་ནས་དེ་ནས་དགུང་ལོ་8ལ་ཆུ་འབྲུག་གི་ལོ་ལ་དེ་ནས་ཨོ་གསོལ་བ་གི་སྐུར་པ་དང་རིམ་པ་མང་པོ་ཅིག་ཡོད་རེད་པ། ད་དེ་ཚོ་དང་བཅས་པའི་ཐོག་ནས་དེ་དྭགས་ལྷ་སྒམ་པོ་ལ་སྤྱན་དྲངས་ནས་དེ་ནས་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཨོ་རྗེ་སྒམ་པོ་པ་གི་རིང་ལུགས་འཛིན་སྐྱོང་སྤེལ་བའི་གི་ད་ཆོས་ཀྱི་ཁྲི་ལ་མངའ་གསོལ་རྟེན་འབྲེལ་མཛད་སྒོ་དེ་ཚོ་བསྐྱངས། དེ་ནས་རྗེ་སྒམ་པོ་པའི་གི་སྣང་བརྙན་མཐོང་བ་མཐོང་ལྡན་གྱི་སྐུ་མདུན་ལ་དེ་ནས་ད་ནང་ནམ་གྱི་དབུ་སྐྲ་དེ་ཚོ་ཡར་འབུལ་དགོས་རེད་པ། དེ་འབུལ་ནས་དེ་ནས་སྐྱབས་གསུམ་འཛིན་པའི་ནང་འཁོད་བསྟན་དུས་ཨོ་དེ་གྱུར་དགོས་རེད། ད་དེའི་སྐབས་སུ་མཚན་ལ་ཨོ་མཚན་ལ་འཇིགས་བྲལ་ཕྱོགས་ལས་རྣམ་རྒྱལ་ཟེར། ད་དེའི་སྐབས་སུ་གཙུག་ཕུད་འབུལ་མཁན་དེ་ཕལ་ཆེར་ཀླུ་མཁར་15ཡིན་དགོས་ཡ་ཅིག་རེད། ཡིན་ན་དེ་ཁ་གསལ་འདྲ་བོ་ཅིག་ཡོང་གི་མི་འདུག་ཕྱོགས་གཅིག་ནས་བྱས་ན་གར་དབང་བསྟན་པའི་ཉི་མ་ཡིན་ནམ་བསམ་སོང་རེད། ཁོང་གི་ད་སྤོ་ལགས་རེད་པ། ཨོ་དེ་འདྲས་མ་གཏོགས་ཡོང་གི་མི་འདུག་ཕལ་ཆེར་ད་སྐབས་དེ་ལོ་རྒྱུས་འདྲ་བོ་ཁུངས་བསྒྲིགས་པ་ཡིན་ན་ཀླུ་མཁར་15དེ་ཡིན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་སྒམ་པོ་དབུ་མཛད་སྐལ་བཟང་འབྲུག་གྲགས་ཟེར་དེ་ད་དགེ་རྒན་ལ་བསྐོས་ནས་དེ་ནས་ཡི་གེ་འབྲི་ཀློག་ནས་ཅིག་ཡོན་ཏན་དེ་ཚོ་བསླབ་ཡ། དེ་ནས་སློབ་དཔོན་བཀྲ་ཤིས་རབ་བརྟན་སྐུ་མདུན་ནས་དེ་ནས་ད་འདི་གི་ཕྱག་སྲོལ་གྱི་ཆོ་ག་ཆོས་སྤྱོད་གཏོར་ཟློག་དཀར་རྒྱན་བཅའ་གཤོམ་ཁྲིད། དེ་ནས་འབུད་རྡུང་དཀྲོལ་གསུམ་གར་ཐིག་དབྱངས་གསུམ་གྱི་ད་རིམ་པ་དེ་ཚོ་ཚང་མ་རིམ་པས་རིམ་པས་དེ་འདྲས་བསླབ། ད་དེ་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་བའི་མཚན་ལ་ཐེག་མཆོག་བསྟན་པའི་རྒྱལ་མཚན་དུ་གསོལ་བ་རེད་ཟེར་ཏེ་ཡོང་གི་འདུག་ད་དེ་རབ་བྱུང་གི་མཁན་པོ་སུ་ཡིན་ཤེས་ཀྱི་མི་འདུག་ད་དེ་ནས་གཅིག་རེད། ད་དེ་ཁ་ཅིག་ལ་ཡིན་ན་དེ་ནས་ཕར་ལྷ་ས་ལ་ཕེབས་ནས་རྩེ་ལ་ཕེབས་ནས་དེ་ནས་སྡོམ་པ་དེ་ཚོ་གསན་དགོས་ཡ་ཅིག་ལུགས་སྲོལ་ཅིག་འདུག་ད་དེ་གོང་ས་ན་རིམ་རེད། དེ་འདྲས་ཀྱི་རྣམ་ཐར་དེར་གཏུག་དགོས་རེད། དེ་འདྲས་ཁུངས་འདྲ་བོ་རྙེད་མ་སོང་། དེ་ནས་ཁོང་རྗེས་སུ་ད་དགེ་སློང་གི་སྡོམ་པ་བཞེས་ཡོད་དེ་མེད། འོ་དེ་ཡི་ཡིག་ཆ་འདྲ་བོ་ཁུངས་རྙེད་ཐུབ་ཀྱི་མི་འདུག་ཁ་གསལ་རྙེད་ཀྱི་མི་འདུག་ང་ཚོ་བཀའ་བརྒྱུད་ཀྱི་བླ་མ་གཞན་དག་གཞན་དག་དེ་འདྲས་ད་ཅིག་རྒྱལ་དབང་ཀརྨ་པ་རེད། དེ་འདྲས་ལ་གསན་པ་མེད་ན་བསམ་བསམ་ཡོང་གི་འདུག་དེ་ཁོང་རྣམ་པའི་རྣམ་ཐར་ཡག་པོ་ཅིག་མཇལ་མ་སོང་། ཕྱིས་སུ་བཀའ་བརྒྱུད་ཀྱི་རྣམ་ཐར་མང་པོ་ཅིག་ཉམས་སོང་རེད་འདུག་དེ་ནས་ཞིབ་ཕྲ་འདྲ་བོ་རྙེད་ཀྱི་མི་འདུག་མུ་མཐུད་ནས་རྩད་གཅོད་གཏང་དགོས་ཡ་ཅིག་ཆགས་སོང་རེད། ད་དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་ད་ཐུན་མིན་གྱི་གདམས་པ་དེ་ཚོ་ཚང་མ་འཇམ་དཔལ་འཕྲིན་ལས་དབང་པོའི་སྐུ་མདུན་ནས། དེ་ནས་ད་གར་དབང་བསྟན་པའི་ཉི་མ་གིས་གསན་བཞག་རེད་པ། ཁོང་གི་སྤོ་ལགས། འོ་དེ་ཡིན་དུས་དེ་ནས་སྤོ་ལགས་དེ་དྭགས་ལྷ་སྒམ་པོར་ཚུར་གདན་དྲངས་ནས་དེ་ནས་རྗེ་སྒམ་པོ་པ་ནས་མར་གདན་རབས་རིམ་པས་བརྒྱུད་དེ་གི་མན་ངག་དེ་ནས་ཕྱག་ཆེན་ཆོས་དྲུག་ཟེར་དགོས་རེད་པ། ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་རྒྱུད་སྡེ་ཐམས་ཅད་ཀྱི་སྙིང་པོ་གྱུར་པ་དེ་ཟབ་མོ་ནཱ་རོ་ཆོས་དྲུག་རེད། སྐྱེ་བོ་ཡེ་ཤེས་རྡོ་རྗེ་གིས་གཏེར་དུ་སྦས་ནས་ད་དེ་ཁོང་གི་སྐུ་མཆེད་དུང་ཚ་རས་པ་གི་གཏེར་ནས་གདན་དྲངས་ཡོང་བའི་གི་སེམས་ཁྲིད་ཡིད་བཞིན་ནོར་བུ། ད་དེ་ནས་གསང་ལུང་བླ་མ་སྒྲུབ་པ། དེ་མིན་གྱི་ད་ཡང་ཟབ་དཀོན་མཆོག་སྤྱི་འདུས་ཀྱི་ད་སྨིན་དྲུག་སྐོར། ད་ཁྲིགས་ཆོད་ཐུགས་ཀའི་སྐོར། འོ་ད་དེ་ཚོ་ཚང་མ་ཁོང་གི་བརྒྱུད་ནས་ཚུར་གསན་ནས་ཁོང་ལ་གང་ཡོད་པ་དེ་ཚང་མ་གསན། དེ་ནས་གཞན་ཡང་མཚུར་ཕུ་པ་སོགས་དགེ་བའི་བཤེས་གཉེན་མང་པོ་ལ་བསྟེན་པ་རེད་ཟེར་འདུག་ད་དེ་རྒྱལ་དབང་ཀརྨ་པ་མིན་འགྲོ་བསམ་བསམ་རེད། དེ་ནས་བཀའ་བརྒྱུད་ཀྱི་གསེར་ཕྲེང་སྒམ་པོ་པའི་གསུང་འབུམ་ཡིད་བཞིན་ནོར་བུ། དྭགས་པོའི་ཆོས་བཞི། ལམ་རིམ་མཐར་ཕྱིན་དེ་ཚོ་ཚང་མ་ལ་གསན་བསམ་གནང་། དེ་མིན་གྱི་ཡང་སྨན་རྩིས་སྙན་ངག་གཞུང་ལུགས་གཞན་དག་རིག་གནས་གཞན་དག་ལ་ཡང་དེ་འདྲའི་སྦྱངས་པ་རེད་ཟེར་བ་དེ་འདྲའི་ཡོང་གི་འདུག་ད་ཤིང་སྦྲུལ་ལོ་ལ་དེ་ནས་སྤྱི་ལོ་1845གི་ལོ་རེད་འདུག་དེ་ནས་ལྷ་སར་ཅིག་ཆིབས་བསྒྱུར་གནང་ནས་ཟླ་བ་གསུམ་པ་གི་ཚེས་13ཉིན་ལ་དེ་སྔ་མོ་ནང་བཞིན་གྱི་ལུགས་སྲོལ་ནང་བཞིན་བྱས་ནས་རྒྱལ་བ་མཁས་གྲུབ་རྒྱ་མཚོ་གི་སྐུ་མདུན་ལ་དེ་ནས་གཙུག་ཕུད་ཕུལ་བ་རེད། གཙུག་ཕུད་ཕུལ་བའི་སྐབས་སུ་དེ་ནས་མཚན་ལ་སྐལ་བཟང་ཕྱོགས་ལས་རྣམ་རྒྱལ་འཇིགས་མེད་སྨྲ་བའི་དབང་པོ་ཟེར་ད་དེ། འོ་དེ་བསྩལ་བ་དང་། དེ་ནས་ཞབས་ཕྱི་ངོ་གཡོག་40ལ་དེ་ནས་མཇལ་ཁ་ཞལ་འདྲེན་གནང་བའི་སྐོར་དེ་མཁས་གྲུབ་རྒྱ་མཚོ་གི་རྣམ་ཐར་ནང་ལོགས་ལ་གསལ་ཡོང་གི་འདུག་ད་དེ་ནས་གནས་གཟིགས་དེ་ཚོ་གནང་ནས་དེ་ནས་ཚུར་གདན་ས་རང་ལ་ཞབས་སོར་འཁོད་ནས། ད་བཀའ་བརྒྱུད་གོང་མའི་ཕྱག་སྲོལ་ལ་ཐོས་བསམ་སྒོམ་གསུམ་སྲུང་མར་བྱེད་པ་ནི་གནད་མ་ནོར་བ་ཡིན་གསུངས་བཞག་རེད་པ། ཐོས་པ་བྱེད་དགོས་ཤེས་ཀྱི་བསམ་བློ་བཏང་གིན་བཏང་གིན་ཉམས་ལེན་བྱེད་དགོས་ཤེས་ཀྱི་མ་གཏོགས། པའི་ཐོས་པ་ཁོ་རང་ལ་པའི་ལོ་30་40འདྲ་བོ་བྱས། དེ་ནས་བསམ་བློ་ལོ་ཧ་ཟེར་ཞིག་བཏང་། དེ་ནས་སྒོམ་རྒྱབ་ཟེར་ཡག་གི་ལུགས་སྲོལ་དེ་ཡོད་མ་རེད་པ། དེ་ཡིན་དུས་དེ་ནས་ཁོང་གི་ཟངས་ལུང་། འོ་ཟངས་ལུང་བཀའ་བརྒྱུད་ཕོ་བྲང་ལ་སོགས་པ་ལ་དེ་ནས་ལམ་རིམ་དེ་ཚོ་རིམ་པས་རིམ་པས་བཤད་ཡ། དེ་ནས་དངོས་གཞི་ཡི་དམ་གྱི་ལྷ་གི་ཐུན། འོ་བསྙེན་སྒྲུབ་དེ་ཚོ། དེ་ནས་ཅིག་ཕྱག་ཆེན་ཆོས་དྲུག་དེ་ཚོ་ལ་ཡང་ཉམས་ལེན་གྱི་རིམ་པས་རིམ་པས་རིམ་པས། འོ་དེ་འདྲས་ཀྱི་གནང་ནས་སྐུ་མཚམས་ལོ་མང་པོ་ཅིག་གནང་ནས། འོ་དེ་འདྲས་ཀྱི་ཉམས་ལེན། འོ་མཛད་པ་རེད་གསུངས་འདུག་དེའི་སྐབས་དེ་ནང་ལ་དེ་ནས་ད་ལོ་འབྲོང་ངུ་གི་བླ་མ་བྱང་ཆུབ་བཟང་པོ་དེ་ཞང་ནག་ཆུ་གི་ས་ཆ་རེད། ད་དེང་སང་བྱས་ན། འོ་དེ་ནང་ལ་གདན་འདྲེན་ཞུས་འདུག་བ། དེ་ཡིན་དུས་དེ་དབྱར་ཁ་དེ་དྭགས་ལྷ་སྒམ་པོ་ནས་ཐོན་ནས་ཉང་པོ་བརྒྱུད་ནས་དེ་ནས་བྱང་ཕྱོགས་སུ་ཕེབས། ད་དེའི་སྐབས་སུ་འབྲོང་ངུར་དགོན་པ་གི་པའི་ཕེབས་བསུ་གྲ་རྒྱས་པོ་བྱས་ནས། ད་འགྲོ་མགོན་དགོན་པ་སླེབས་དུས་འགྲོ་མགོན་གྱི་བླ་གྲྭ་དེ་ཚོ་གིས་དེ་ནས་དགོངས་པ་ནང་བཞིན་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པ། དེ་ནས་ཡང་ཟབ་དཀོན་མཆོག་སྤྱི་འདུས་ཀྱི་ཆོས་འཁོར། ཨོ་དེ་ཚོ་བསྐོར། ད་དེའི་སྐབས་སུ་དེ་ནང་ལ་མི་གྲོངས་སོང་དུས་ད་དེ་ཡོད་མ་རེད། ཕུང་པོ་དོར་ས་དུར་ཁྲོད་ངེས་གཏན་མེད་དུས་དེ་ནས་དུར་ཁྲོད་ཅིག་ནང་འདེབས་རོགས་ཞེས་གསུངས་ཏེ་ཁོང་གིས་ཡང་དུར་ཁྲོད་ཞིག་བཏབ། ད་དེ་ནང་ལ་ངན་སོང་སྦྱོང་བའི་གི་དེ་ནས་ཞི་ཁྲོ་གི་དཀྱིལ་འཁོར་དང་མཆོད་རྟེན་དེ་ཚོ་མང་པོ་ཞིག་བཞེངས་པར་མཛད། ཨོ་ད་དེ་འདྲས་ཀྱི་མཛད་འཕྲིན་འདྲ་བོ་བསྐྱངས་རེད། ད་འདི་འབྲོང་ངུར་དགོན་པ་དེ་འབྲི་གུང་བཀའ་བརྒྱུད་ཀྱི་ད་ཆོས་བརྒྱུད་འཛིན་བསྡད་པ་དེ་འདྲས་ཅིག་རེད། དེ་ནས་དྭགས་ལྷ་སྒམ་པོ་ལ་ཡང་དཔེ་དམིགས་བསལ་གྱི་འབྲེལ་བ་ཟབ་པོ་འདྲ་བོ་ཡོད་བསྡད་པ། ཨོ་ད་དེ་འདྲས་ཡོད་བསྡད་པ་ཅིག་རེད། དེ་ནས་ཁོང་གིས་དེ་འདྲས་ཅིག་ཡང་གནང་བཞག་པ་དེ་འདྲས་ཅིག་དང་པདྨའི་དབང་ཕྱུག་གིས་གནང་བ་རེད་ཟེར་ཡ་འདྲ་བོ་དེ་འདྲས་གཏམ་ཕན་དེ་འདྲས་ཅིག་དུས་ཕྱིས་སུ་ཡིན་ན་ཡང་ཡོད་བསྡད་པ། དེ་ནས་དབུ་ཐོག་དགོན་པ་དེ་ཚོ་ལ་ཕེབས་ནས་ཡང་ཕྱག་ཆེན་དང་ཆོས་དྲུག་ཨོ་རྫོགས་ཆེན་ད་དེ་ཚོ་གནང་ནས་ཡང་དུར་ཁྲོད་ཅིག་ཕྱག་བཏབ་པ། དེ་ནས་ཤག་རོང་པོ་དགོན་པ་ལ་གདན་འདྲེན་ཞུས། ད་དེ་དགེ་ལུགས་དགོན་པ་རེད་བ། ད་དེ་ན་གདན་འདྲེན་ཞུས་སོང་དུས་དེ་ནས་ཡང་དེ་ཚོ་ཆོས་དེ་ཚོ་གནང་ནས་ཡང་ས་ཆ། ཨོ་དེ་ནས་རོང་པོ་དགོན་པ་ལ་ཡང་དུར་ཁྲོད་ཅིག་ཕྱག་བཏབ་པ། དེ་ནས་ཨོ་ལུང་པ་དེ་ཚོ་ལ་དེ་དམིགས་བསལ་གྱི་དུར་ཁྲོད་འདྲ་བོ་ཡང་གཏན་འཁེལ་འདྲ་བོ་བྱུང་། དེ་འདྲའི་བཀའ་དྲིན་བསྐྱངས་འདུག་དེ་ནས་དྭགས་ལྷ་སྒམ་པོ་ལ་ཚུར་ཕེབས་ནས་བཞུགས་བསྡད་པའི་སྐབས་སུ་74ལོ་ལ་དེ་ནས་ཟླ་བ་5པ་ལ་གོང་ས་མཆོག་ནི་དེ་རྒྱལ་ལ་ཕེབས་ཡོང་རེད། ད་དེའི་སྐབས་སུ་སྒར་ཆེན་དེ་ཚོ་ཕེབས་དགོས་རེད་བ། དེ་འདྲའི་ཕེབས་ཡོང་དུས་སྐབས་ལ་དེ་ནས་ཁོང་རེད། ཀླུ་མཁར་ཞབས་དྲུང་རེད། དེ་ནས་དེ་འདྲའི་མང་པོ་ཅིག་ཡར་ཕེབས་ནས་བཀའ་ཤག་གི་སྡེ་པ་ཟེར་ཡ་འདྲ་བོ་དྭགས་པོ་ཁུལ་གྱི་ད་དེ་འདྲའི་ཆེ་དྲག་ཆེ་དྲག་ཚང་མ་དེ་ནས་མཇལ་ཁ་བྱ་བྲལ་བཅར་དགོས་རེད་བ། ཨོ་དེ་འདྲའི་དེ་ཚེས་7གི་ལ་མཇལ་ཁ་བྱ་བྲལ་དེ་ཚོ་བྱུང་ནས། དེ་ནས་རྗེ་པདྨའི་དབང་ཕྱུག་ཁོ་རང་རེད། ཀླུ་མཁར་གྱི་ཕྱག་མཛོད་དེ་ཚོ་མི་གྲངས་30སྐོར་གྱི་མཎྜལ་དང་ད་དེ་འདྲས་ཕུལ་ནས་ཕར་ལ་འབུལ་ཡག་དང་ཚུར་འབུལ་ལོག་ཞུ་ཡག་དང་དེ་འདྲ་ཡོང་གི་འདུག་བ། ཨོ་དེ་ནས་ད་ཕར་འོག་ཁ་ལ་ཕེབས་འགྲོ་བའི་སྐབས་སུ་ཡང་ཁོང་རྣམ་པ་ཚང་མ་གིས་དེ་ཕར་ཕེབས་སྐྱེལ་ཞུ་དགོས་འདུག་སྟག་མ་མདོ་བར་དུ་དེ་ནས་ཕེབས་སྐྱེལ་ཞུས། མཇལ་དར་ཕར་ཕུལ་ཚུར་སློག་ཨོ་དེ་གོ་རིམ་འདྲ་བོ་དེ་ཆ་ཚང་མཛད་པ་དེ་སྐོར་དེ་ཅིག་མཁས་གྲུབ་རྒྱ་མཚོ་གི་རྣམ་ཐར་ནང་ལ་གསལ་ཡོང་གི་འདུག་དེ་མ་གཏོགས་དྭགས་པོ་དེ་འདྲའི་དེ་འབྲེལ་ཡོད་ཡིག་ཆ་རྩ་བ་ནས་ཡོད་མ་རེད། དེ་ཚོ་ནང་ལོགས་དེ་འདྲའི་གསལ་བསྡད་ཀྱི་འདུག་ད་སྐབས་དེ་དུས་འབྲེལ་ཡོད་ཆེ་ཁག་ཆེ་ཁག་འདྲ་བོ་དེ་འདྲ་ཕར་ཚུར་བསྡུར་ཡོང་དུས། ད་དེ་ནས་ཁོང་གིས་གསང་སྔགས་ཉེ་རྒྱུད་ཀྱི་སྤྱོད་པ་ལ་ཞུགས་པར་དགོངས་ནས། དེ་ནས་ས་སྐྱའི་གདུང་རིགས་སུ་གྱུར་པ་དེ་ནས་ཤེས་རབ་དཔལ་མོ་ཟེར་ཡ་ཅིག་ད་གསང་ཡུམ་ལ་བསྟེན་ནས། དེ་བས་དེའི་སྐབས་སུ་དེ་ཡུམ་དེ་དཔེ་འཇོན་ཐང་རུ་ཆེན་པོ་ཡོད་ས་རེད། དེ་ནས་སྒམ་པོ་གི་གྲྭ་པ་སློབ་མ་ཚང་མ་གིས་ཡུམ་བདག་མོ་སྐུ་ཞབས་ཟེར་དེ་ནས་གུས་ཞབས་ཆེན་པོ་བྱེད་ཀྱི་ཡོད་རེད། ཨོ་དེ་འདྲས་ཀྱི་ཞུ་སྲོལ་ཟེར་དགོས་རེད། ལོ་རྒྱུས་འདུག་དེ་ནས་ཡུམ་དེ་ལ་དེ་ནས་རས་ཀྱི་སྲས་ལ་ཁོང་ཨོ་སྤྱན་སྔ་ཡེ་ཤེས་རང་གྲོལ་ཟེར་ཡ་དེ་ཁོང་གི་སྲས་དེ་འཁྲུངས། དེ་ནས་ཡང་དེ་ཡང་སྲས་མོ་གསུམ་དེ་འདྲས་འཁྲུངས་འདུག་ད་སྲས་མོ་མཚོ་རྒྱལ་ཟེར་ཡ་ཅིག་ལྷ་ས་ལ་དེ་ནས་སྟག་ལུང་ག་སིལ་གྱི་གདུང་རབས་ཡོད་རེད་པ། གདོང་དཀར་པ་ར་ཤག་གི་ལྕམ་གནང་བ་རེད། དེའི་འོག་མ་དེ་སྲས་མོ་གཅིག་དེ་ནས་བདེ་ལྕམ་མོ་ཟེར་ཡ་ཅིག་ཀོང་པོ་སྦ་དཀར་སྒང་གི་ལྕམ་ལ་ཕུལ་རེད། དེའི་འོག་མ་དེ་དེ་ནས་སྐུ་ཕྲེང་ཕྱི་མ་ཨོ་དེ་ནས་བློ་གྲོས་རྒྱ་མཚོ་གི་ཡུམ་དེ་རེད། དེ་འདྲ་ཡོང་གི་འདུག་ད་ཡུམ་བདག་མོ་སྐུ་ཞབས་དེ་དཔེ་ཅིག་འཇོན་པོ་འདི་ཞེ་པོ་ཅིག་ཡོད་སོང་དུས། དེ་ནས་གདན་ས་ལ་གདན་བཞེངས་བྱེད་ཡ་རེད། ཅི་རེ་རེ་གི་ཐོག་ནས་ཨོ་དེ་ཡག་པོ་ཡོད་པའི་སྐོར་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བདག་མོ་སྐུ་ཞབས། དེ་ནས་ཡང་བསྐྱར་དེ་ནས་བྱང་འབྲོང་ངུར་གྱི་བླ་གྲྭ་གི་གདན་འདྲེན་ཅིག་ཞུས་སོང་དུས་ཡང་དེ་ན་ཕེབས་ནས་ད་དབང་ཁྲིད་སོགས་མང་པོ་གནང་། ད་དེ་ནས་མཆོད་རྟེན་གྱི་ཟུར་ལ་རྡོ་ཨོ་དེ་འདྲ་ཅིག་སུམ་བརྩེགས་བྱས་པ་ཅིག་ལ་དེ་འདི་འགྲེབ་བསྡད་ཀྱི་འདུག་ད་དེ་ག་རེ་རེད་གསུངས་དུས། ད་དེ་ཁམས་ནས་འགྲོ་མགོན་རིན་པོ་ཆེ་ཕེབས་ནས་དེ་མཆོད་རྟེན་གྱི་དགོན་པ་རེག་འགྲོ་གི་འདུག་དེ་དུས་དེ་ས་དགྲ་ལ་གནོད་སོང་ནས་བརྩིགས་པ་ཡིན་གསུངས་དུས། ད་ངས་དགོན་པར་གནོད་པའི་དེ་བྱ་བ་བྱེད་ཀྱི་མ་རེད་གསུངས་ནས། ད་ས་རྡོ་བོན་གསུམ་སོ་སོ་ལ་ཕར་གྱེས་བཅུག་པ་རེད་ཟེར་དེ་འདྲ་ཡོང་གི་འདུག་ད་ནག་ཆུ་ནས་འབྲོག་པ་དེ་ཚོ་ཚང་མ་ལ་ད་མར་བཀའ་སློབ་གནང་གིན་གནང་གིན་གནང་གིན་འདྲ་བོ་ཕེབས་ནས། དེ་ནས་དེ་འདྲ་ཞིག་དེའི་སྐབས་སུ་ད་དགེ་སློང་གྲགས་སྐྱོབ་ཟེར་ཡ་ཅིག་གིས་ད་མངོན་དགའི་སྨོན་ལམ་ཞིག་ལྗགས་རྩོམ་གནང་རོགས་བྱེད། འོ་ད་དེ་འདྲ་ཞུས་རེད། ད་དེ་ཞུས་འོང་དུས་དེ་ནས་ཁོང་གིས་འདུལ་བ་ནང་བཞིན་ཉུང་ཉུང་ཅིག་བརྩམས་པ་དེ་ད་ལྟ་ད་ལུང་པ་དེ་ནང་ཁ་འདོན་བྱེད་ཡག་གི་ལུགས་སྲོལ་ཡོད་རེད་ཟེར་བ་དེ་འདྲ་ཡོང་གི་འདུག་ད་དེ་ནས་དགུན་གཅིག་ཆ་ཚང་བཞུགས། དེ་ནས་འབྲོང་ངུར་དགོན་པ་རེད། སྟག་སྣ་དགོན་པ་དེ་ཚོར་དེ་བཞུགས་ནས་སྐྱིལ་ཀྲུང་ཟེར་ཡོད་རེད་པ། ད་དེ་ཚོ་ལ་བཞུགས་ནས་དགུན་བཞུགས་དེ་གནང་ནས་དེ་ནས་ཚུར་ཕེབས་ཡོང་རེད། ད་མེ་ཁྱི་གི་ལོ་ལ་རེད་འདུག་ད་དེ་ནས་སྤྱི་ལོ་བྱས་ན་སྤྱི་ལོ་1086གི་ལོ་ལ་དབྱར་ཁ་འགྲོ་མགོན་སྐྱབས་མགོན་ཆུང་ཚང་དཀོན་མཆོག་བསྟན་འཛིན་ཆོས་ཀྱི་བློ་གྲོས་འཇིགས་བྲལ་ཕྱོགས་ལས་རྣམ་རྒྱལ་དང་། དེ་ནས་ཐུགས་སྲས་ལྷོ་སྤྲུལ་ནུས་ལྡན་རྡོ་རྗེ་ཁོང་རྣམ་པ་དེ་ནས་ཙཱ་རི་ལ་ཕེབས་འདུག་ཙཱ་རི་ལ་ཕེབས་པའི་སྐབས་སུ་དེ་ནས་དྭགས་ལྷ་སྒམ་པོ་ལ་བྱོན་དུས་དེ་ནས་ཆིབས་བསུ་དང་བསུ་བའི་བཀོད་པ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ནས། དེ་ནས་ཁོང་རྣམ་པ་མཇལ་ཡོང་དུས་མཇལ་དར་རྩེ་སྤྲོད་ཟེར། ད་མཇལ་དར་རྩེ་སྤྲོད་ཟེར་དེ་འདྲ་མཉམ་དེ་ཅིག་རེད་འདུག་ད་དེ་གནང་བ་རེད། ད་དེ་ནས་ཞིང་མཇལ་ཟེར་ནས་འདེམས་མཇལ་ཟེར་ཡ་འདྲ་བོ། མདང་མཇལ་ཟེར་ནས་ལང་ཟེར་འདྲ་བོ་བྱེད་ཡ་དེ་རྩ་བ་ནས་མ་ལངས་པ། ད་དེ་ནས་ད་དེ་མཇལ་ཁ་དེ་ད་ཐོབ་ཆེ་ཆུང་ཟེར་བ་རེད། ད་དེ་ཆོས་སྲིད་ཟུང་འབྲེལ་སྐབས་ཀྱི་དེ་གནང་ལུགས་དེ་ལས་པའི་ལུང་པ་གང་ཡོད་རེད་པ། ད་ཁྱེད་པོ་དོན་ངོ་ཐོག་ནས་ཚང་མ་བསྟན་འཛིན་གྱི་སྐྱེས་བུ་རྐྱང་རྐྱང་རེད། སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འབྲང་རྐྱང་རྐྱང་རེད། དམའ་ས་བཟུང་བསྡད་མཁན་འདོད་ཆུང་ཆོག་ཤེས་རྐྱང་རྐྱང་རེད་དེ། ད་ཕྱིས་སུ་དེ་ཟུང་འབྲེལ་གྱི་ལམ་ལུགས་དེ་ལ་བརྟེན་ནས་དེ་ནས་བསུ་བ་ཞུ་ཡ་ལ་མི་ཆེ་ཆུང་ལ་བརྟེན་ནས་བསུ་བ་བྱེད་ཡ་ཆེ་ཆུང་། དེའི་སྐབས་སུ་བསུ་བ་སེར་ཕྲེང་ཡིན་ན་སེར་ཕྲེང་དེ་ལ་ཡང་རྒྱས་བསྡུས། དེ་ནས་ཅིག་བླ་མ་དེ་ཐོག་མར་མཇལ་ཡོང་དུས་སྐབས་སུ་ཁ་ཤས་ཡིན་ན་མར་ཕྱི་ལོགས་དེ་ནས་མར་ཙམ་ཅིག་ཕེབས་དགོས། དེ་ལ་ཡང་གོམ་པའི་གྲངས་ཀ་འདྲ་བོ་ཅིག་ག་ཚད་ཅིག་ཕེབས་ནས་ཟེར་ཡ་འདྲ་བོ། དེ་ནས་ཡང་ཁ་ཤས་སྔོན་དུ་ཕྱག་འཚལ་ནས་ཟེར་འདུག་ཁ་ཤས་ཕྱག་མ་འཚལ་བ་བྱས་ནས་དེ་ནས་འདེམས་མཇལ་ཞུས་པ་རེད། དེ་ནས་གཉིས་ཀ་ཡང་བཞེངས་ནས་ཁ་ཐུག་ཕར་ཚུར་ཁ་བཏགས་ཕུལ་ནས་གནང་ཡ་དང་། ཡང་ཁ་ཤས་དེ་ཐེམ་པའི་བར་དུ་མར་བསུ་བར་ཕེབས་ཡ་དང་། ཁ་ཤས་ཀྱིས་བཞུགས་ཁྲིའི་མདུན་ནས་ཡར་བཞེངས་ནས་བཞུགས་ཡ་དང་། ཁ་ཤས་བཞུགས་ཁྲིའི་སྒང་ནས་ཡར་བཞེངས་ཙམ་བྱས་པ་རེད་ཟེར་འདུག་ཁ་ཤས་བཞུགས་ཁྲིའི་སྒང་ལ་རྩ་བ་ནས་མ་བཞེངས་པར་ལྷུག་ཤིག་གེ་བཞུགས་ནས། སྐུ་འདྲ་ནང་བཞིན་བཞུགས་ནས་དེ་གཅིག་དེ་དེ་ནས་ཡར་གཅིག་བཞུགས་འདུག་གཞི་ནས་ཨ་ལན་འདྲ་བོ་ཞིག་གནང་ཡ་དང་། དེ་ད་དེ་འཇིག་རྟེན་ལུགས་ཀྱི་གོ་རིམ་མང་པོ་ཞིག་འདུག་བ། ད་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། ལོ་རྒྱུས་བཤད་དུས་དེ་གཅིག་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་ཐོབ་ཆ་འདྲ་དང་འབྲེལ་བ་ཡོད་ས་རེད། ད་དེ་ཚོ་མ་གཏོགས་ཆོས་དང་འབྲེལ་བ་མེད། དེ་ལ་བརྟེན་ནས་འདི་བླ་མ་ཆེ་ཆུང་རེད་ཟེར་འདུག་ཐོབ་ཆ་ཆེ་ཆུང་རེད་ཟེར་འདུག་དབང་ཆ་ཆེ་ཆུང་རེད་ཟེར། ཁྲི་མཐོ་དམན་རེད་ཟེར་འདུག་ད་དེ་ང་ཚོ་དེ་ཚོ་ཚང་མ་དུས་རབས་སོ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 ་གི་མཐོང་ཚད་རེད་འདུག་མ་གཏོགས་ཐོག་མ་སྐབས་རེད་མི་འདུག་བ། ད་དེ་ཚོ་འདི་ནས་འཕྲོས་སོང་རེད། འཕྲོས་པའི་སྐད་ཆ་དེ་ནས་འདུ་ཁང་ལ་དེ་ནས་ཁོང་རྣམ་པ་ཁྲི་མཉམ་བཞུགས་ལ་རྒྱབ་བྱས་པ་ལ་བཞུགས་ནས་ཕན་ཚུན་ཆོས་འབྲེལ་དེ་ཚོ་གནང་། འོ་དེ་འདྲ་བྱས་རེད་འདུག་དེ་ནས་འབྲི་གུང་གི་འབྲི་གུང་སྐྱབས་མགོན་གྱི་ཐུགས་ཐུག་ནང་བཞིན་དུ། འོ་སྐལ་བཟང་ཕྱོགས་ལས་རྣམ་རྒྱལ་ཁོང་གིས་ཐང་སྟོང་ལུགས་ཀྱི་ཚེ་དབང་འཆི་མེད་དཔལ་སྟེར་དེ་གནང་། དེ་ནས་ད་གནས་གཟིགས་དེ་ཚོ་གྲུབ་ནས་ཕར་སྐྱེལ་མ་དེ་ཚོ་མཛད་དེ་འདྲ་བྱས་པ་རེད་ཟེར་ཏེ། ལྷོ་སྤྲུལ་ནུས་ལྡན་རྡོ་རྗེ་གི་རྣམ་ཐར་ནང་ལ་ཡོང་གི་འདུག་ད་དེ་ནས་བརྟེན་ནས་དེ་ནས་འབྲི་གུང་ནང་ལ་བར། འོ་དེ་ཚེ་དབང་འཆི་མེད་དཔལ་སྟེར་ཟེར་ཡ་དེ་དར་དེ་རེད། དཔལ་སྟེར་དེ་དར་དེ་དུས་དེ་གི་མར་བླ་བརྒྱུད་གནང་རབས་ལ། དེ་ནས་སྒམ་པོ་པ་སྐལ་བཟང་ཕྱོགས་ལས་རྣམ་རྒྱལ། དེ་ནས་བསྟན་འཛིན་ཆོས་ཀྱི་བློ་གྲོས་ཟེར། དེ་ནས་འབྲི་གུང་སྐྱབས་མགོན་ནས་མར་བརྒྱུད་བསྡད་པ་དེ་ཡོང་བསྡད་ཀྱི་བར། དེང་སང་ཡིན་ན་དེ་ཚེ་དབང་འཆི་མེད་དཔལ་སྟེར་དེ་གནང་དེ་དུས་བརྒྱུད་རིམ་དེ་འོ་ད་ག་རང་ཆགས་སོང་རེད། དེ་ནས་ཕྱིས་སུ་དེ་དྭགས་པོ་རང་ལ་དེ་ཡང་གྲུབ་རྒྱལ་མ་དེ་མེད་པ་རེད། ད་གྲུབ་རྒྱལ་མ་དེ་རྗེ་བཙུན་མི་ལ་ནས་དེ་སྒམ་པོ་པ་ནས་མར་གནང་བཞག་རེད་བ། དུས་ཚོད་གཅིག་ལ་བྱུང་། དུས་ཚོད་གཅིག་ལ་ཡང་དེ་མེད་པ་ཆགས་སོང་མི་འདྲ། ད་ང་ཚོ་དེ་ཅིག་གསར་བ་གསར་བ་ར་བས་དགའ་རེད་བ། དེ་དེ་འདྲས་དང་འབྲེལ་བ་ཡོད་ཀྱི་རེད་བ། ཡིན་ན་ད་དེ་ང་ཚོ་དབྱེ་ཞིབ་འདྲ་བྱེད་དགོས་རེད། ཡང་ག་དུས་བྱུང་བསྡད་འདུག་ག་དུས་བྱུང་བསྡད་མི་འདུག་དེ་མ་བྱུང་བའི་རྒྱུ་མཚན་ག་འདྲས་རེད་ཤག་འདྲ་བོ་ད་མར་དབྱེ་ཞིབ་བྱེད་དགོས་རེད་མ་གཏོགས། རང་གི་ལྟ་ཚུལ་གྱིས་ད་ལོ་རྒྱུས་ལ་ལྷན་པོ་རྩ་བ་ནས་རྒྱག་ཆོག་མ་རེད་བ། ཁོ་གང་ཡིན་པ་དེ་ད་ག་ན་ལབ་དགོས་རེད་བ། ལྟ་ཚུལ་བསམ་ཚུལ་དེ་འགྲོ་ས་ཡོད་མ་རེད། ད་དེ་འདྲའི་གི་ཐོག་ནས་འཕྲིན་ལས་བསྐྱངས་བསྡད་པས། དེ་ནས་ད་དགུང་ལོ་60་ཐམ་པ་བཞེས་པ་དེ་ནས་འོ་དེ་ལྕགས་ཡོས་ཀྱི་ལོ་ལ་ཕྱི་ལོ་1891་གི་ལོ་རེད་འདུག་ས་ག་ཟླ་བའི་15་ལ་དེ་ནས་དགོངས་པ་མྱ་ངན་ལས་འདས་སོང་བ། ད་དེའི་སྐབས་སུ་དགོངས་རྫོགས་ཀྱི་རིམ་པ་དེ་ཁོང་རང་སྐུའི་སྲས་སྤྱན་སྔ་ཡེ་ཤེས་རང་གྲོལ་གྱིས་ཐུགས་འགན་བཞེས། དེ་ནས་སློབ་དཔོན་མེ་འབུམ་རྡོ་རྗེ་ལ་སོགས་པས་ད་གཞུང་ཚིག་འདྲ་བོ་གནང་ནས། དེ་ནས་ཆོ་ག་མང་པོ་ཞིག་གི་དཀྱིལ་འཁོར་སྒོ་ཕྱེ་ནས། འོ་སྒྲུབ་མཆོད་ཟླ་བ་གསུམ་དུ་དེ་འདྲས་གནང་། དེ་ནས་བྱང་གི་རྟ་རྣ་ནས་འོ་དེ་ཁོང་གི་སློབ་མ་ཨོ་རྒྱན་བསྟན་འཛིན་ཡབ་སྲས་དེ་ཚོ་ནས་ཡང་དཔེ་དགོངས་རྫོགས་ལ་འབུལ་བ་མང་པོ་ཞིག་གེ་སར་གྱི་དེ་ནས་དཔོན་ཚང་གི་ཨ་ཁུ་ཨ་འཛི་དེ་ཚོ་ཡང་དཔེ་དེ་འདྲའི་ཞལ་འདེབས་ཤུགས་ཆེན་བརྒྱབ་ལ་བརྟེན་ནས། དེ་ནས་གདུང་རྟེན་དངུལ་གདུང་ཐོག་མ་ཐོན་ཐེངས་དེ་འདྲ་བཞེངས་གནང་བ་རེད། དེ་འདྲ་ལ་ཡོང་གི་འདུག་ད་ཁོང་གི་གསུང་རྩོམ་འོ་ད་ཞལ་ཆེམས་ད་དེ་འདྲ་མང་པོ་ཞིག་ཡོད་ནི་ཡོད་པ་རེད་འདུག་ད་དེང་སང་བཀའ་རྫོགས་པ་ཆེན་པོ་དཀོན་མཆོག་སྤྱི་འདུས་ཀྱི་བསྙེན་ཡིག་ཉུང་བསྡུས་གོ་བདེ་ཟེར། འོ་ནགས་ཤོད་ཀྱི་དཔོན་དབང་ཆེན་གྱི་ངོར་ཞུ་མཛད་ཟེར་དེ་འདྲ་ཁ་ཤས་ཅིག་ཡོང་གི་འདུག་མ་གཏོགས་མི་འདུག་ད་དེ་ཚོ་རྩད་ཆུ་བཏང་དགོས་ཡ་དེ་འདྲ་རེད་ཤག་ད་ད་ལྟ་ཡོད་པ་དེ་ཚོ་སྔོན་ཆད་རྣམ་ཐར་ཅིག་བསྒྲིགས་པ་ཡོད་ཀྱི་རེད་པ། ད་ལྟ་འདི་ཚོ་དེ་འདྲ་བྱུང་མི་འདུག་ད་ངས་ལྟོས་ཚོ་ཧ་གོ་ཡ་དེ་ཚོ་བླ་རྒན་དེ་འདྲ་གི་ཟིན་བྲིས་བརྒྱབ་བཞག་པ་ཅིག་བྱས། དེ་ནས་རྒྱལ་དབང་མཁས་གྲུབ་རྒྱ་མཚོ་རེད། འབྲི་གུང་གི་ཡིག་ཆ་རེད། འོ་ད་འབྲེལ་ཡོད་དེ་འདྲ་ཁ་ཤས་ཅིག་ལ་ནང་ལ་འབྲེལ་ཡོད་དེ་ཚོ་གསལ་བཞག་པ་དེ་ཚོ་འོ་དེ་འདྲ་ཅིག་ཚོའི་ཕྱོགས་བསྡུས་ཀྱི་དེ་ཞུས་བཞག་རེད། ཁོང་ཞི་བར་གཤེགས་པའི་རྗེས་སུ་ཡང་སྲིད་མྱུར་བྱོན་གྱི་གསོལ་འདེབས་དེ་ནི་འབྲི་གུང་སྐྱབས་མགོན་ཆོས་ཀྱི་བློ་གྲོས་ཀྱིས་ལྗགས་རྩོམ་གནང་བཞག་པ་ཅིག་འདུག་དེ་སྐབས་དེ་དུས་སྒམ་པོ་བླ་བྲང་ནས་དེ་ནས་སྐུལ་མ་མཛད་བཞག་པ་ཅིག་རེད། འོ་དེ་གཞན་གྱིས་མཛད་བཞག་པ་དེ་འདྲ་ཡང་ཡོང་སྲིད་རེད་པ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་འདིའི་སྐབས་ཀྱི་གནས་སྟངས་འདྲ་བོ་ཟེར་དགོས་རེད། འོ་ད་དེའི་སྐོར་དེ་ང་ཚོ་ལོ་རྒྱུས་གཞན་དག་གཞན་དག་དེ་འདྲ་ལ་ཕར་ཚུར་དོ་སྣང་བྱས་ཡོང་དུས། དེ་ནས་འཇམ་དབྱངས་མཁྱེན་བརྩེའི་དབང་པོ་གིས་ཁོང་གིས་མཛད་བཞག་པའི་གི་དེ་ནས་ཡུལ་གངས་ཅན་དུ་བྱོན་པའི་གསང་སྔགས་གསར་རྙིང་གི་གདན་རབས་མདོར་བསྡུས་ལས་རྙིང་མའི་སྐབས་ཟེར་ཡ་ཞིག་འདུག་ད་དེའི་ནང་ལོགས་ལ་དེ་ནས་དྭགས་ལྷ་སྒམ་པོ་དེ་ད་རྙིང་མ་གི་གདན་ས་འོ་དེ་འདྲ་ཞིག་ཡིན་པའི་ཁུངས་དེ་མ་ཁོང་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་འདུག་འོ་དྭགས་ལྷ་སྒམ་པོ་གདན་རབས་དེ་ཐོག་མ་རྗེ་མཉམ་ཉིད་རིན་པོ་ཆེས་བཏབ་པ་རེད། གདན་རབས་17་ཙམ་གྱི་བར་ལ་ཕལ་ཆེར་དབང་ཕྱུག་གིས་བཟུང་བ་རེད། བཀའ་བརྒྱུད་པའི་ལུགས་སྲོལ་བཟུང་བ་ཤ་སྟག་བྱུང་བ་རེད། དེ་ནས་ཕྱིས་སུ་དྭགས་པོ་རིན་པོ་ཆེ་རྣམ་སྤྲུལ་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་དྭགས་པོ་རང་གི་དབང་ཕྱུག་དེ་འཁྲུངས་པ་རེད། དེའི་སྤྲུལ་སྐུ་འཛམ་གླིང་ནོར་བུས་བརྒྱན་པ་ནས་བཟུང་སྟེ་རྙིང་ལུགས་གཙོ་བོ་མཛད་རེད། ད་གཙོ་བོ་མཛད་ཟེར་ལབ་འདུག་བ། བཀའ་བརྒྱུད་དེ་མ་ཆུང་བ་འདྲ་བོ་བྱས། དེའི་སློབ་མ་སྤྱན་སྔ་བསོད་ནམས་རིན་ཆེན། མཆོག་སྤྲུལ་གཏེར་ཆེན་བཟང་པོ་རྡོ་རྗེ། བདེ་བའི་རྡོ་རྗེ་ལྷུན་གྲུབ་ངེས་དོན་དབང་པོ། མཆོག་སྤྲུལ་ཀུན་བཟང་ངེས་དོན་དབང་པོ། ཞྭ་དམར་མཆོག་སྤྲུལ་ཟུར་པ་གར་དབང་རྒྱ་མཚོ། མཆོག་སྤྲུལ་རིན་པོ་ཆེ་དྲུག་པ་འཇམ་དཔལ་འཕྲིན་ལས་དབང་པོ། གཏེར་ཆེན་རྡོ་རྗེ་རྒྱལ་པོ་བར་དུ་དེ་ནས་བྱོན་པ་རྣམས་ནི་རྙིང་ལུགས་ཀྱི་བསྟན་འཛིན་ཆེན་པོ་གྱུར་སོང་རེད། དཔལ་སྟག་ལུང་པ། དཔལ་མཚུར་ཕུ་པ་དང་དེ་ནས་འབྲུག་པ་རིན་པོ་ཆེ། དེ་ནས་བཀའ་རྙིང་ཟུང་འབྲེལ་དུ་སྐྱོང་བ་གནང་ཡང་ད་དེ་སོ་སོ་གདན་རབས་འདི་ན་བསྐོ་གི་མེད་ཟེར་བ་ད་དེ་འདྲས་གསུངས་ཤག་ད་དེའི་སྐབས་སུ་བཀའ་བརྒྱུད་ཚང་མ་ད་གི་གོང་དུ་ཞུ་འགྲོ་ཡིན་པ། འོ་ད་དེ་འདྲས་འདྲ་བོ་ཅིག་གི་འཕེལ་འགྱུར་ཟེར་དགོས་རེད། ཐུགས་དམ་གྱི་ཉམས་བཞེས་གནང་ཕྱོགས་ཟེར་དགོས་རེད། དགོངས་པ་གཏད་ཕྱོགས་ཟེར་དགོས་རེད། མོ་ཕྱོགས་ཟེར་དགོས་རེད། འོ་དེ་པ་འགྱུར་བ་འདྲ་བོ་ཆེན་པོ་ཞེ་པོ་ཅིག་ཕྱིན་སོང་པ། འོ་ད་དེ་འདྲའི་སྐབས་ཅིག་རེད། དེ་ལོ་རྒྱུས་ཀྱི་བཤད་སྟངས་རེད་མ་གཏོགས་ཡང་ངས་དེ་འགྲིག་རེད་དེ་འགྲིག་མ་ཟེར་ཞུ་གི་ཡོད་མ་རེད། ད་ཁ་ཤས་ཡང་ཁོས་དེ་འདྲས་ལབ་གི་འདུག་ཁོས་འོ་ད་དེ་རྙིང་མ་གཙོས་བྱས་པ་དེ་འགྲིག་མ་རེད་མདོག་མདོག་ལབ་གི་འདུག་ཟེར་དེ་འདྲའི་འགྲེལ་བཤད་ལོག་པ་བརྒྱབ་བསྡད་ཀྱི་འདུག་བ། དེ་མ་རེད། ངས་དེ་ལོ་རྒྱུས་ག་རེ་ཡིན་ན་སྐབས་སོ་སོ་ག་འདྲ་གནང་ཡོད་ན་དེ་མ་ཞེ་མ་ཞེ་ཞེན་འདྲ་བོ་དེ་ཁུངས་དང་བཅས་པ་རྒྱབ་རྟེན་དང་བཅས་པ་འོ་ད་དེ་འདྲ་ཞུ་འོང་། ད་འདིའི་སྐབས་སུ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཁོང་གིས་ད་མཛད་འཕྲིན་འདྲ་བོ་དེ་རྒྱས་དང་རྒྱས་བཞིན་པ། དེ་ནས་ཁོང་གིས་ད་དཔེ་མདོ་སྔགས་རིག་གནས་ཚང་མ་ལ་དཔེ་གསན་བསམ་ཆེན་པོ་ཞེ་པོ་ པོ་ཅིག་ཡོད་པ། དེ་ནས་རིག་གནས་ཆེན་པོ་ཞེ་པོ་ཅིག་ཡིན་པ་ད་དེ་འདྲས་རེད་འདུག་ག། དཔེ་མཁྱེན་རབ་ཆེན་པོ་ཡིན་དུས་དེ་ནས་སི་ཏུ་པདྨ་ཉིན་བྱེད་ཀྱིས་གཞན་ལ་ཤོར་འགྲོ་གི་རེད་དགོངས་ནས་དེ་ནས་ཀུན་མཁྱེན་བམ་ཆེན་འབྲུག་གི་མཚན་དེ་གསོལ་ནས་དེ་ནས་ཁོང་ལ་ཀོང་སྤྲུལ་ཟེར་དེ་ཐོགས་སོང་རེད་ཟེར་ཡོང་གི་འདུག། དེ་ནས་ཁོང་གསེར་གདུང་ལ་ནང་ཁུལ་ལ་ཡང་བཞུགས་སྟབས་མ་བདེ་བ་མང་པོ་བྱུང་བ་འདྲ། སྐབས་དེ་དུས་ཁོང་གི་རང་རྣམ་དེ་ལ་བལྟས་ན་དེ་ནས་ཡང་ཁོང་མ་བྱུང་དེ་བཞུགས་ས་འདྲ་བོ་ཞིག་མ་བྱུང་གི་བྱས་ནས་དེ་ནས་ཕར་རྫོང་སར་ལ་སོགས་པ་གཞན་དག་གཞན་དག་ལ་བཞུགས་ནས་འོ་དེ་འདྲས་རེད་འདུག། ད་ཁོང་པས་བསྟན་པ་སྤྱི་བྱེ་བྲག་ཚང་མ་ལ་བཀའ་དྲིན་ཆེན་པོ་རེད་བ། རྩ་བའི་གི་ཀམ་ཚང་ཡིན་པ་གང་ཞིག་ལ། རྗེ་ཀོང་སྤྲུལ་རིན་པོ་ཆེ་ཁོང་ཡིན་ན་ཡང་དེ་ནི་རྗེ་སྒམ་པོ་པའི་གི་རྣམ་འཕྲུལ་ཡིན་གསུང་བ་བར་གསུང་བ་ནང་བཞིན་གྱི་དེ་ནི་བཀའ་བརྒྱུད་སྤྱི་དང་རྗེ་སྒམ་པོ་པའི་གསུང་འབུམ་གདན་ས་གི་བཀའ་བརྒྱུད་ཕྱག་ཆེན་ཆོས་དྲུག་དེ་ཚོ་གསན་བཞེས། དེ་ནས་ལམ་རིམ་མཐར་ཕྱིན་ལ་འཆད་སྤེལ་འོ་དེ་འདྲ་ནང་ལྷག་པར་དུ་ད་དེ་ནི་རྗེ་མར་པ་གི་སྨན་སྒྲུབ་ཀྱི་སྐོར་དེ་ཚོ་ཚང་མ་བཀའ་བརྒྱུད་ངང་ཚུལ་ཟེར་དེ་འདྲའི་སྒྲིག་སྒྲིག་བྱས་དུས་དེ་ནི་མར་པ་གི་དང་འབྲེལ་བའི་གི་དེ་ཚོ་བའི་དབང་རྒྱུན་ལུང་རྒྱུན་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་། དེ་ནས་གདམས་ངག་མཛོད་ཀྱི་ནང་ལོགས་ལ་ཡང་བཀའ་བརྒྱུད་ཀྱི་དེ་ཚོ་གཞུང་ཚང་མ་མང་པོ་ཅིག་བཏོན་ནས་སྤེལ་ནས་དེ་འདྲ་གནང་འདུག་བ། ལྷག་པར་དུ་བའི་དགུང་ལོ་85་བཞེས་པའི་སྐབས་སུ་ཡིན་ན་བླ་མ་བཀྲ་ཤིས་ལས་དེ་ནས་རས་ཆུང་སྙན་བརྒྱུད་ཀྱི་བདེ་མཆོག་ཡབ་བཀའ་ཡུམ་བཀའ་དེ་ཚོ་གསན་ནས་དེའི་སྐོར་ཨོ་རྒྱན་རྣམ་འཕྲུལ་དབང་པོ་གི་ཡི་གེ་རེད། ཨོ་རྒྱན་རྣམ་འཕྲུལ་དབང་པོ་དེ་རས་ཆུང་སྙན་བརྒྱུད་ཀྱི་བརྒྱུད་འཛིན་རེད། རས་ཆུང་ཕུག་གི་བརྒྱུད་འཛིན་རེད། ད་དེ་ཁ་ཅིག་ཨོ་རྒྱན་རྣམ་འཕྲུལ་དབང་པོ་དེ་ཧ་གོ་མི་འདུག་བ། ཨོ་རས་ཆུང་ཕུག་གི་བརྒྱུད་འཛིན་ཡིན་པ་ལ་ཁོང་གི་དགོན་པ་དེ་དེ་དགོན་པ་རང་དེ་གཏིང་སྐྱེས་རྫོང་ཁོངས་གཏོགས་ཡོད་རེད། ལྕགས་ཕུག་ཟེར་ས་དེ་རེད། དེ་ལ་བརྟེན་ནས་གཏིང་སྐྱེས་ཀྱི་ཤར་ནུབ་རེད། ད་ལྟ་ཇོ་མོ་གླང་མ་གཡས་གཡོན་ལ་ཡང་རས་ཆུང་སྙན་བརྒྱུད་ཏོག་ཙམ་དར་བའི་གི་ལོ་རྒྱུས་ཡོང་གི་འདུག། དེ་ནས་གཙང་ཉང་བའི་གི་དེའི་སྐོར་གྱི་ཡིག་ཆ་ཁག་གི་ལུང་རེད། དེ་ནས་རྗེ་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་བརྟག་གཉིས་ཀྱི་འགྲེལ་པ་ཉི་མའི་འོད་ཟེར་རེད། འོད་ཟེར་སྐོར་གསུམ་ད་དེ་ཚོ་གསན་བཞེས་གནང་། གསན་བཞེས་གནང་བ་མ་ཚད་པའི་ད་དེ་ནས་མ་སྨད་དྭགས་གསུམ་གྱི་བླ་སྒྲུབ་འོ་ད་དེ་ཚོ་ཡང་བཀའ་དྲིན་གནང་ཤག་རེད་བ། ཕྱོགས་གཅིག་ནས་ཕྱོགས་གཞན་ཞིག་ནས་ད་སྔ་འགྱུར་རྙིང་མའི་གི་བླ་མ་གཅིག་གིས་མཛད་མ་མྱོང་བའི་རྙིང་མའི་བླ་མ་ཆེ་ཆུང་གཅིག་གིས་མཛད་མ་མྱོང་བའི་གདན་ས་ཆེ་ཆུང་གཅིག་གིས་མཛད་མ་མྱོང་བའི་བསྟན་འཛིན་ང་ཡིན་ཁོ་ཡིན་ཟེར་གཅིག་གིས་མཛད་མ་མྱོང་བ་ད་ཁོང་གིས་རིན་ཆེན་གཏེར་མཛོད་ཟེར་ཡ་དེ་ཕྱོགས་བསྒྲིགས་གནང་ནས་དེ་ནས་རྦད་དེ་དེ་གི་སྨན་སྒྲུབ་སྐོར་དེ་དཀའ་ལས་ཆེན་པོ་བརྒྱབ་རེད། ད་འདི་དང་འདི་ལྟ་བུའི་ཐོག་ནས་བལྟས་པ་ཡིན་ན་བཀའ་བརྒྱུད་བླ་མ་དེ་ཚོ་གི་མཛད་འཕྲིན་དེ་ཚོར་བལྟས་པ་ཡིན་ན་རྙིང་མ་ལ་ཤུགས་རྒྱབ་པའི་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་བཀའ་རབས་རིམ་བྱོན་ཡིན་ན་རེད། དེ་མིན་གྱི་འབྲི་གུང་རིམ་བྱོན་ཡིན་ན་རེད། ཨོ་སྒམ་པོ་རིམ་བྱོན་ཡིན་ན་རེད། ཁོང་རྣམ་པ་གིས་ཅིག་རྙིང་མའི་ཕྱོགས་ལ་དཀའ་ལས་རྒྱབ་རྒྱབ་དེ་འདྲས་ཅིག་གི་རྙིང་མའི་བླ་མ་གཅིག་གིས་བརྒྱབ་མེད་པ་དེ་འདྲས་ཀྱི་ད་རྙིང་མའི་བསྟན་པ་ལ་དཔེ་ནུས་ཤུགས་དང་མི་རྒྱུ་ཟོག་གསུམ་གྱི་དཔེ་སྐུ་ལས་རྒྱབ་བཞག་ད་དེ་ཞེ་པོ་ཅིག་རེད་འདུག་བ། ད་རྙིང་མ་ཚང་མ་གི་བཀའ་བརྒྱུད་ཚང་མ་རྙིང་མའི་གི་གདན་ས་དང་རྙིང་མའི་གི་བསྟན་སྲིད་ལ་དྲང་དྲང་བ་རེད། ད་དངོས་ཡོད་གནས་སྟངས་འདྲ་བོ་ད་དེ་འདྲས་རེད། ཁོང་རྣམ་པ་གིས་ད་དེ་རྙིང་མའི་བསྟན་པ་ལ་དཀའ་ལས་རྒྱབ་རྒྱབ་དང་དེ་འདྲས་གི་མི་རྒྱུ་ཟོག་གསུམ་གྱི་འབད་བརྩོན་བྱས་བྱས་ནང་བཞིན་ཅིག་མ་སྨད་དྭགས་གསུམ་གྱི་རིང་ལུགས་ལ་ཅིག་གནང་བཞག་ན་ཡང་ལོགས་སུ་གྱུར་པའི་གི་འཕྲིན་ལས་འདྲ་བ་དང་དམིགས་བསལ་གྱི་ནུས་པ་འདྲ་བ་ཅིག་མཐོང་ཡ་ཡིན་པ་དེ་འདྲས་ཅིག་རེད་འདུག་བ། ཡིན་ན་ཡང་ད་ཁོང་རྣམ་པ་དེ་འདྲས་མཛད་དགོས་པའི་དེ་ནི་ཡང་པའི་ལུང་བསྟན་རྐྱང་རྐྱང་གི་ཐོག་ནས་གཏེར་སྟོན་གྱི་ལུང་ནས་གུ་རུ་རིན་པོ་ཆེ་དངོས་སུ་གི་ད་ཁོང་རྣམ་པ་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་ལུང་བསྟན་བཞག་དུས་དེ་ལུང་བསྟན་དང་མཐུན་པའི་གི་ཡང་མཛད་འཕྲིན་དེ་ཚོ་བསྐྱངས་སོང་དུས་དེ་དངོས་གནས་ཀྱི་ད་ཅིག་ཡང་ང་ཚོ་རྙིང་མ་གི་ངོས་ནས་བྱས་ན་རྙིང་མའི་བླ་མ་སུ་གཅིག་གིས་མཛད་མ་ཐུབ་པ་དེ་འདྲ་མང་པོ་ཅིག་བཀའ་བརྒྱུད་བླ་མ་གིས་མཛད་ནས་རྙིང་མའི་ཆོས་སྐོར་མང་པོ་ཅིག་རྙིང་མ་རང་གིས་བདག་པོ་བརྒྱབ་ཡོད་མ་རེད། གཏེར་སྟོན་སོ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 ་མང་ཆེ་ཅིག་བཀའ་བརྒྱུད་པའི་གི་བདག་པོ་བརྒྱབ་ཤེས་པ་ད་དེ་འདྲས་ཀྱི་ལོ་རྒྱུས་བྱུང་འདུག།